ལྷན་རྒྱས་སྐུ་ཁམས་བཟང་། འདི་ནི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་རེད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་པཎ་ཆེན་བཅུ་པ་ཆེན་པོ་ཡི་ལོ་རྒྱུས་ཤམ་བྷ་ལ་ཡི་རྒྱལ་སྲས་ཞེས་པའི་དབྱིན་ཡིག་གི་དེབ་དེ་ངོ་སྤྲོད་ཞུ་གི་ཡིན། བརྗོད་གཞི་དེའི་སྐོར་ལ་དེབ་འདིའི་རྩོམ་སྒྲིག་གནང་མཁན་ས་རཱ་བོད་ཀྱི་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་རྒན་སྟོབས་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་བོད་ཀྱི་དཔེ་མཛོད་ཁང་ནས་དབྱིན་ཡིག་ཏུ་བསྒྱུར་གནང་བའི་རྒན་ལགས་ཀྱི་ཕྱག་དེབ་ཤམ་བྷ་ལ་ཡི་རྒྱལ་སྲས་པཎ་ཆེན་བཅུ་པ་ཆེན་པོ་སྐུ་ཚེའི་ལོ་རྒྱུས་པར་སྐྲུན་གནང་ཡོད་པ་རེད། ད་དབྱིན་ཇིའི་ནང་The Prince of Shambhala, Biography of Panchen Lama བྱས་ནས་བཏང་གནང་འདུག་ད་པཎ་ཆེན་རིན་པོ་ཆེའི་རྣམ་ཐར་དེའི་བརྗོད་བྱ་གཙོ་བོ་དེ་ག་རེ་བྲིས་གནང་ཡོད་རེད་རྒན་ལགས། རེད། ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ད་དེའི་ནང་ལ་བརྗོད་བྱ་གཙོ་བོ་དེ་པཎ་ཆེན་རིན་པོ་ཆེ་གིས་བོད་མི་རིགས་ཀྱི་ཆེད་དུ་ཁ་ཡོད་ལག་ཡོད་ཀྱི་ད་བོད་པའི་གི་ཆོས་རེད། ཆབ་སྲིད། རིག་གཞུང་། དཔལ་འབྱོར། འོ་དེ་ཚོའི་ཆེད་དུ་ཨ་ནི་སྐུ་ལས་ག་འདྲ་བསྐྱོན་འདུག་འཐབ་རྩོད་ག་འདྲ་ཞིག་གནང་འདུག་འོ་དེ་ངས་ཅིག་གསལ་བོར་ཅིག་མར་འབྲི་ཡས་ཀྱི་འབད་བརྩོན་ཞུས་ཡོད་རེད་ལགས། ལགས་སོ། ཨ་ནི་རྒན་ལགས་དང་པོ་ཕྱག་དེབ་དེ་འདྲ་ཅིག་རྩོམ་འབྲི་གནང་དགོས་ཡག་ཅིག་ཀུན་སློང་འཁོར་སྟངས་དང་ཅིག་རྟེན་འབྲེལ་འགྲིག་སྟངས་འདྲ་བོ་དེ་ག་འདྲས་ཅིག་ཡིན་ན། རེད། ད་ང་ཚོ་ཅིག་རྒྱ་གར་ལ་ཚུར་འབྱོར། ཨ་ནི་རྒྱ་གར་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་17000གྱི་སྙན་ཞུ་དེ་ཚོ་དང་། སློབ་དཔོན་ཆེན་མོ་པཎ་ཆེན་རིན་པོ་ཆེ་ཟེར་འཇམ་དཔལ་རྒྱ་མཚོ་ལགས་བྲིས་གནང་རྒྱུ་དེ་ཚོ་ཀློག་ཡས་གོ་སྐབས་བྱུང་རེད། ཨ་ནི་ད་དེ་དང་ཕྱོགས་གཅིག་མཚུངས་ལོ་ཅིག་ད་ང་ལ་འབྲེལ་བ་ཐོགས་སྟངས་ལོ་ཅིག་ང་བོད་ལ་ཡོད་དུས་སྐབས་སུ་ད་ངའི་གི་གཉིད་ལམ་ལོ་ཅིག་ལ་ཨ་ནི་པཎ་ཆེན་རིན་པོ་ཆེ་འདུག་སེ་ང་མཇལ་གྱི་འདུག་རྩྭ་ཐང་ཅིག་ན་ན་བཟའ་སེར་པོ་ཞེ་པོ་ཅིག་གྱོན་བྱས། ཨ་ནི་དེ་ངས་ཅིག་ཕར་རྒྱུག་ཤར་གློད་བྱས་པཎ་ཆེན་རིན་པོ་ཆེ་ཨ་ནི་ཅིག་ཞབས་ལ་འཐམ་བྱས་པའི་ངུ་མ་ད་དེ་ཞུ་འབོད་ཀྱི་དེ་འདྲ་བཤད་བྱས། ངའི་མ་འོངས་པའི་གི་ལས་ད་མི་ཚེ་སྐྱེལ་སྟངས་ཟེར་ན་ད་དེ་འདྲ་ཅིག་ག་འདྲ་བྱས་ན་ཡག་པོ་ཡོད་ཟེར་བདེ་སྡུག་སྙན་ཞུ་དེ་ཞུ་དུས་རྒྱ་གར་ལ་འགྲོ་དགོས་རེད་ཟེར་དེ་འདྲ་ཞིག་བཀའ་ཕེབས་ཀྱི་འདུག་བྱས་ཙང་འདི་འདྲའི་ལུགས་ཅིག་ད་ནས་རྟེན་འབྲེལ་འགྲིག་པ་ཟེར་ན་ཆོག་དེ་འདྲའི་ལུགས་བྱུང་། ཨ་ནི་ཕྱིས་ལ་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལྟེ་གནས་ཁང་ལ་རྩོམ་སྒྲིག་གི་ལས་ཀ་བྱས་ར་བྱས་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་དང་འབྲེལ་བའི་མང་པོ་ཅིག་ལ་ང་ཅིག་མཇལ་ཀློག་ཞུ་ཡ་བྱུང་བྱས། ཨ་ནི་དེ་འདྲས་བྱས་ཅིག་ད་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཅིག་སྐུ་ཚེའི་མཛད་རྣམ་བྲིས་ཡས་ཀྱི་ད་རྟེན་འབྲེལ་དང་མ་སོང་ན་དེ་འདྲའི་ལུགས་ཅིག་རྩོམ་སྟངས་དེ་འདྲའི་ལུགས་ཅིག་རེད་ལགས། ལགས་སོ། ཨ་ནི་རྒན་ལགས་ཕྱག་དེབ་ཀྱི་ད་མཚན་བྱང་ལ་ཤམ་བྷ་ལ་ཡི་རྒྱལ་སྲས་ཟེར་དེ་འདྲས་ཞིག་བཏགས་གནང་འདུག་དེ་ཤམ་བྷ་ལ་ཡི་རྒྱལ་སྲས་ཟེར་ཡ་དེ་བཏགས་དགོས་ཡ་རྒྱུ་མཚན་ག་རེ་རེད། དེ་གོ་དོན་ག་རེ་ཡོད་རེད་རྒན་ལགས། རེད། ད་ཤམ་བྷ་ལ་རྒྱལ་སྲས་ལ་ཡི་ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ད་ང་རང་ཚོའི་ཅིག་སྤྱི་བཏང་གི་ང་ཚོའི་གི་ཅིག་ཆབ་སྲིད་ཟེར་ན་འདྲ། ང་ཚོའི་ཅིག་སྤྱི་བཏང་གི་གནས་ཚུལ་ཐོག་ནས་ཅིག་དོན་དག་ལོ་གཉིས་ཡོད། ཆོས་ཕྱོགས་ཀྱི་ཐོག་ནས་བྱས་ན་ནི་ག་རེ་ཟེར་ན་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་ཨ་ནི་ཅིག་དུས་འཁོར་གྱི་བར་ལ་རྦད་དེ་ཉམས་ལེན་འབྲེལ་བ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ། པཎ་ཆེན་སྐུ་ཕྲེང་དྲུག་པ། པཎ་ཆེན་སྐུ་ཕྲེང་དགུ་པ་འདི་ཚོ་དམིགས་བསལ་གྱི་པཎ་ཆེན་སྐུ་ཕྲེང་དང་པོ་འདི་ཚོ་དམིགས་བསལ་གྱི་ཤམ་བྷ་ལ་གི་ད་ཅིག་ལམ་ཡིག་དང་ཤམ་བྷ་ལ་སྨོན་ལམ་བྲིས་གནང་ཡ་དང་ཤམ་བྷ་ལ་གི་ག་རེ་ཟེར་ན་ད་རིགས་ལྡན་འདི་ཚོ་གི་སྐུ་སྐྱེ་ཡིན་པའི་གི་ད་ཅིག་ཁོ་རང་པཎ་ཆེན་སྐུ་ཕྲེང་དེ་འདྲས་ཀྱི་ཅིག་ཕ་ཅིག་གནང་ཡ་གི་དེ་འདྲས་བྱུང་ཡོད་རེད་བ། བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་དམིགས་བསལ་གྱི་ལྷག་པར་དུ་ཨ་ནི་ཤམ་བྷ་ལ་གི་ཅིག་རིགས་ལྡན་དྲག་པོ་འཁོར་ལོ་ཅན་ཟེར་ཏེ་རིགས་ལྡན་21པ་དེ་ཨ་ནི་པཎ་ཆེན་རིན་པོ་ཆེའི་སྐུ་སྐྱེ་ལ་བཞེས་རྗེས་མ་འོངས་པའི་ཤམ་བྷ་ལའི་དམག་ལ་ཉེ་དུ་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ཨ་ནི་ཤམ་བྷ་ལའི་དམག་དཔོན་བྱས་རྗེས་ཨ་ནི་བོད་ནང་ལ་ད་ག་རེ་ཟེར་ན་ཅིག་ང་ཚོའི་གི་བསྟན་པ་དང་འདི་ཚོ་ལ་ཅིག་གནོད་པ་སྐྱེལ་མཁན་ཚོ་ཨ་ནི་ཕར་གཏུག་གི་རེད་ཟེར་གི་དེ་འདྲས་ཀྱི་ད་ཆོས་ཕྱོགས་ཐོག་ནས་འགྲེལ་བཤད་ཞིབ་ཚགས་དེ་འདྲ་མང་པོ་ཡོད་རེད། ད་ང་རང་ཚོ་ཅིག་སྤྱི་བཏང་གི་ང་ཚོའི་གནས་ཚུལ་ཆ་བཞག་ན་བོད་དེ་ག་རེ་ཟེར་ན་ཕྱིའི་གི་མི་རིགས་དེ་ཚོའི་ཤམ་བྷ་ལ་གི་ཨ་ནི་ཅིག་རེད་ཟེར་གི་ཅིག་ངོས་འཛིན་བྱེད་སྟངས་ལ་ཞུ་བ་ར། ལྷག་པར་དུ་ག་རེ་ཟེར་ན་ད་འདིའི་གི་ནང་ལ་འདི་ག་རེ་ཟེར་ན་དངོས་གནས་ཀྱི་ཅིག་བོད་ཀྱི་འཐབ་རྩོད་དང་འདི་འདྲས་འབྲེལ་བའི་ཐོག་ལ་དཔེ་བཤད་ན། གནའ་བོའི་གྷི་རི་སི་གི་སོ་ཀ་ར་ཏི་སའི་བཟོ་གྲྭ། དེ་ག་ནང་བཞིན་གྱི་ང་ཚོའི་གི་ཉེ་རབས་ཀྱི་མར་ཏིན་ལུ་ཐར་ཀིང་ཟེར་མཁན་བཟོ་གྲྭ་དང་། དེ་ག་ནང་བཞིན་གྱི་སི་པན་གྱི་སེ་བི་ཐི་ལའི་བཟོ་གྲྭ་དང་། ཨི་ཏཱ་ལི་གི་ཏུ་ནོ་སའི་བཟོ་གྲྭ་དང་། ད་འདི་ཚོ་དང་འབྲེལ་བའི་གི་ད་ང་ཚོའི་གི་དབྱིན་ཇིའི་སྐད་ལ་freedom fighter ཡིན་ན་ཅིག་ལབ་ཀྱི་འདུག་དེ་ལྟ་བུ་ཅིག་ང་ཚོའི་གི་ད་བོད་པ་ལ་ཅིག་དེ་འདྲས་ཀྱི་ཚབ་མཚོན་རང་བཞིན་ཟེར་ན་ད་ངོས་འཛིན་ཞུ་སྲོལ་ཅིག་ཕར་ཅིག་ལྟ་ས་ལ་དགོས་དགོས་ན་ཨ་ནི་པཎ་ཆེན་རིན་པོ་ཆེ་འདི་ལས་ལྷག་པ་ཅིག་བོད་པའི་གི་འཐབ་རྩོད་ཐོག་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་པཎ་ཆེན་རིན་པོ་ཆེ་བཀའ་ལ་ག་རེ་གནང་ཡོད་རེད་ཟེར་ན་ནི་སྟག་ཕྲུག་ཟིན་པ་ལ་སྟག་ཚང་ནང་དུ་ཨ་ནི་འཛུལ་དགོས་རེད་གསུངས་བྱས། བྱས་ཙང་རྒྱ་ནག་དང་ཨ་ནི་ག་རེ་ཟེར་ན་ཅིག་ཕེབས་ཏེ་ཅིག་མི་ཚེ་མི་སྡུག་གི་ཅིག་འཐབ་རྩོད་གནང་རྗེས་ཨ་ནི་བོད་ཀྱི་ཆབ་སྲིད་དཔལ་འབྱོར་རིག་གཞུང་རང་དབང་ཆོས་ལུགས་འོ་དེ་ཚོའི་ཐོག་ལ་འཐབ་རྩོད་གནང་རྒྱུ་ཡིན་པ་སོང་ཙང་ད་དེ་ཨ་ནི་དངོས་གནས་ཀྱི་བོད་དེ་ཤམ་བྷ་ལ་བྱས། ཨ་ནི་དེའི་གི་ཨ་ནི་ཅིག་དཔའ་བོ་དང་རྒྱལ་སྲས་དང་པིན་སི་ཟེར་ཏེ་རྒྱལ་སྲས་བྱས་དོན་ང་ཚོས་བྱས་ན་དཔའ་བོ་འདི་འདྲའི་ལོ་ཅིག་པཎ་ཆེན་རིན་པོ་ཆེ་གི་ཅིག་ ད་ཆགས་བསྡད་ཡོད་ཟེར། འོ་འདི་འདྲས་ཀྱི་མཚོན་དོན་ལོ་ཅིག་ཡོད་ལ། ལགས་སོ། ཨ་ནི་རྒན་ལགས་ད་ལོ་རྒྱུས་འདི་འདྲས་ཅིག་ད་སྐུ་ཚེའི་ལོ་རྒྱུས་རྩོམ་འབྲི་གནང་དུས་ཀྱི་ཡིག་ཆ་དེ་ཚོ་ཅིག་ཁུངས་སྐྱེལ་བྱེད་ས་འདྲ་བོ་ཅིག་གཞི་འཛིན་ས་ག་རེ་ག་རེ་ཁུངས་སྐྱེལ་བྱས་ཡོད་ན། རེད། ཡིག་ཆ་གཙོ་ཆེ་ཤོས་དེ་ད་འཇམ་དཔལ་རྒྱ་མཚོ་ལགས་ཀྱིས་བྲིས་གནང་རྒྱུ་གི་སློབ་དཔོན་ཆེན་མོ་པཎ་ཆེན་རིན་པོ་ཆེ་ཞུ་ཡས་ཀྱི་ཅིག་དེའི་ག་རེ་ཟེར་ན་གཞི་རྩའི་གི་སྒྲོམ་གཞི་ལོ་དེ་ཅིག་ཡོད་རེད་བ། དེ་པཎ་ཆེན་རིན་པོ་ཆེ་རང་ལ་བཅར་འདྲི་དེ་འདྲ་ཞུས་བྱས་བྲིས་གནང་རྒྱུ་རེད་བ། ད་གཉིས་པ་དེ་ང་རང་ཚོ་ཕྱི་ལོགས་ལ་ཅིག་ང་ཚོའི་གི་ཅིག་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གི་ཡིག་ཆ་དེ་འདྲ་མང་པོ་ཅིག་ག་རེ་ཟེར་ན་ང་ཚོས་དཔེ་ཀློག་ཞུས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། པཎ་ཆེན་རིན་པོ་ཆེ་ཐོག་ལ་ཕེབས་རྒྱུ་བཀའ་སློབ། དེ་ག་ནང་བཞིན་ང་ཚོའི་འབྲེལ་ཡོད་མི་སྣ་མང་པོ་ཞིག་གི་སྐུ་ཚེའི་ལོ་རྒྱུས་ནང་ལ་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་གནང་རྒྱུ། དཔེ་བཤད་ན་ང་ཚོའི་སྐུ་ཚབ་ཚོགས་པ་རིམ་པ་བོད་ལ་ཆིབས་བསྒྱུར་གནང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་མཇལ་འཕྲད་ཞུ་ཡ་དང་དེ་འདྲའི་གི་གནས་ཚུལ་ཐོག་ནས་ཅིག་བཀའ་སློབ་གནང་རྒྱུ་དེ་འདྲ་ངས་བཅར་འདྲི་དེ་འདྲ་མང་པོ་ཞུས་མྱོང་། ཨ་ནི་བོད་ནང་ལ་ཆ་བཞག་ན་པཎ་ཆེན་རིན་པོ་ཆེ་ཁོང་རང་གིས་ཨ་ནི་བཀའ་སློབ་གནང་རྒྱུ་མང་པོ་ཞིག་ཡོད་རེད་བ། འདི་ཚོའི་གྲས་ག་རེ་ཟེར་ང་ཚོས་བཀའ་སློབ་ཕྱོགས་སྒྲིག་ཞུ་བའི་གོ་སྐབས་བྱུང་རེད། བྱས་ཙང་དེ་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེའི་ཐོག་ལ་ག་རེ་ཟེར་ན་དམིགས་བསལ་གྱི་དྲན་གསོ་གི་ཆེད་རྩོམ་བྲིས་རྒྱུ་དེ་འདྲ་ཡོད་རེད། ལྷག་པར་དུ་གནད་དོན་གཅིག་དེའི་ནང་ལ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་ལོ་རབས་60་པ་ནས་བྱས་རྗེས་ད་ཅིག་གནས་ཚུལ་ག་རེ་ག་རེ་འགྲོ་གི་འདུག་ཟེར་ཏེ་BBC་གསར་འགྱུར་གྱི་ཨ་ནི་ཅིག་གསར་ཤོག་དེ་འདྲ་ང་ཚོ་ལ་ག་རེ་ཟེར་ན་ཅིག་རག་ས། བྱས་ཙང་འདི་ཚོ་དེ་གཞི་ལ་བཞག་དེ་ག་ནང་བཞིན་གྱི་ད་ལོ་རབས་60་པའི་ནང་ལ་བོད་ནང་ལ་ཅིག་དཀའ་ལས་རྒྱག་མཁན་ཟེར་ན་འདྲ། འཐབ་རྩོད་མྱངས་མཁན་དེ་འདྲས་ཕྱིའི་རྒྱ་གར་ལ་འབྱོར་གནང་རྒྱུ་དེ་ཚོ་གིས་པཎ་ཆེན་རིན་པོ་ཆེ་གི་ཕེབས་ཏེ་དངོས་གནས་ཀྱི་དངོས་མཐོང་གི་པཎ་ཆེན་རིན་པོ་ཆེ་ལ་ད་འཐབ་འཛིང་སྐུ་ལས་དེ་འདྲ་ག་རེ་ཕུལ་ཡོད་མ་དང་པཎ་ཆེན་རིན་པོ་ཆེས་བཀའ་སློབ་ག་རེ་གནང་གི་ཡོད་འདི་ཚོ་ཚུར་ཁོང་རང་ཚོ་གི་ཕྱག་དེབ་ནང་ལ་འཁོད་རྒྱུ་འདི་ཚོ་གཞི་ལ་བཞག་བྱས། ད་ང་དེ་ག་ནང་བཞིན་གྱི་རྒྱ་ཡིག་གི་ནང་ལ་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཅིག་རྩོམ་པ་པོ་དེ་འདྲས་བྲིས་གནང་རྒྱུ། འོ་དེ་འདྲ་བྱས་ཅིག་ད་དབྱིན་ཇི་བོད་ཡིག་རྒྱ་ཡིག་གསུམ་ཆར་གྱི་ཅིག་ཡིག་ཆ་ལོ་ཅིག་ལ་ཁུངས་གཏུགས་བྱས། འོ་དེ་འདྲས་ཞུས་ཡོད་རེད། ཨ་ནི་གཙོ་ཆེ་ཤོས་དེ་ང་ཚོ་ཕྱི་ལོགས་ལ་ཡིག་འབྲུ་བྲིས་དོན་གྱི་སྙན་ཞུ་དེ་ཚོ་ང་ཚོ་ལྗགས་ཀློག་ཞུ་ཡ་ཡོད་ར། འོ་དེ་འདྲས་ལོ་ཅིག་ཡིན་ལ། ལགས་སོ། ཨ་ནི་རྒན་ལགས་ད་པཎ་ཆེན་རིན་པོ་ཆེའི་མཛད་རྗེས་གཙོ་བོ་འདྲ་བོ་ཅིག་འགའ་ཤས་ཅིག་དཔེ་མཚོན་སོགས་འདྲ་བོ་ཅིག་དྲངས་དགོས་ན་ཁྱེད་རང་དེབ་ནང་ལ་ག་རེ་ག་རེ་འཁོད་ཡོད་ན་རྒན་ལགས། རེད། ངས་འདི་ལ་ད་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་གཙོ་ཆེ་ཤོས་དེ་སྤྱི་ལོ་1980་ནས་89་བར་དུ་པཎ་ཆེན་རིན་པོ་ཆེ་གིས་ད་བོད་ཀྱི་ཆོས་ལུགས་སླར་གསོ་བྱས་རེད། དཔལ་འབྱོར་སླར་གསོ་བྱས་རེད། བོད་ཀྱི་སྐད་ཡིག་གི་ཐོག་ལ་སླར་གསོ་བྱེད་སྐུ་ལས་བསྐྱོན་གནང་རེད། དེ་ག་ནང་བཞིན་གྱི་བོད་ཀྱི་ཆོལ་ཁ་གསུམ་གཅིག་ཏུ་གྲུབ་པའི་མི་རིགས་ས་ཁོངས་རང་སྐྱོང་ཡོང་ཐབས་ཀྱི་ཐོག་ལ་སྐུ་ལས་བསྐྱོན་རྒྱུ་རེད། ད་དེ་ཚོ་སྐུ་ལས་དེ་བསྐྱོན་དུས་སྐབས་སུ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ལ་འཐབ་རྩོད་ག་རེ་གནང་འདུག་ང་ཚོས་ཀྱི་ཅིག་བོད་ནང་ལ་ཡོད་རྒྱུ་གི་ལས་བྱེད་མི་སྣ་ཚོ་ལ་ཨ་ནི་ག་རེ་ཟེར་ན་ཡ་རེ་འབོད་དང་ཨ་ནི་སྐུལ་མ་དང་བཀའ་བཀྱོན་ག་རེ་ཕེབས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་གཞི་རིམ་མི་མང་ཚོ་གི་ངོས་ནས་དགོངས་པ་བཞེས་སྟངས་དེ་ག་འདྲ་བཞེས་དགོས་འདུག་ཟེར། འོ་འདི་ཚོའི་གྲས་ངས་ཀྱི་གནད་འགག་གཙོ་བོ་ལོ་བྱས། དེ་ག་ནང་བཞིན་གྱི་ལོ་རབས་60་པའི་ནང་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་ན་ཅིག་བཙོན་ཁང་ནང་ལ་ཅིག་སྐུ་ལས་ག་འདྲ་ག་རེ་མྱངས་འདུག་དེའི་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་ཅིག་ཕེབས་ཏེ་ཁ་གཏད་ལོ་ཅིག་ག་རེ་ག་རེ་བཅག་གནང་འདུག་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དང་འབྲེལ་བའི་ཐོག་ནས། འོ་བྱས་ཙང་འདི་ཚོའི་གྲས་གཙོ་དོན་ལོ་ཞུས་ཡོད། ལགས་སོ། ཨ་ནི་ད་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཞུ་མཁན་འདི་ད་ཡིག་ཆ་རྩ་ཆེན་པོ་ཅིག་ད་མཁྱེན་རྟོགས་ཡོད་མཁན་གང་ག་གིས་དེ་འདྲའི་ངོས་འཛིན་གནང་གི་འདུག་ད་རྗེས་ལ་ཡིན་ན་རྒྱལ་བ་རིན་པོ་ཆེ་ངོ་གི་ཡུལ་དང་ངོ་གི་མི་མང་ཟེར། ད་གཞི་ལ་ཡིན་ན་པཎ་ཆེན་རིན་པོ་ཆེ་ཡིག་འབྲུ་ཁྲི་བདུན་མའི་སྙན་ཞུ་ཟེར། ད་སྐྱབས་མགོན་རྒྱལ་བ་ཡབ་སྲས་གཉིས་ཀྱིས་ད་བོད་མི་མང་དང་བོད་རྒྱལ་ཁབ་ལ་བཞག་པའི་ཡིག་ཆ་གལ་ཆེན་པོ་དེ་འདྲའི་ཆགས་ཀྱི་ཡོད་རེད་གསུང་མཁན་དེ་འདྲ་འདུག་ཨ་ནི་རྒན་ལགས་ལོ་རྒྱུས་ཉམས་ཞིབ་པའི་ཅིག་གི་ངོས་ཐད་ནས་ཡིག་འབྲུ་ཁྲི་བདུན་མའི་སྙན་ཞུ་ལ་ཅིག་ངོས་འཛིན་ག་རེ་ཅིག་གནང་གི་ཡོད་ན། རེད། ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ལབ་མཁན་དེ་བརྗོད་བྱ་གཙོ་བོ་ལོ་པཎ་ཆེན་རིན་པོ་ཆེ་ནང་དོན་གཉིས་ཀྱི་ཐོག་ལ་རེད་བ། ག་རེ་ཟེར་ན་གཅིག་དེ་དམངས་གཙོའི་བཅོས་བསྒྱུར་ཟེར་མཁན་དེ་རྒྱ་ནག་གཞུང་གིས་བཏང་རེད་བ། སྤྱི་ལོ་1956་གཡས་གཡོན་དེ་ཚོ་ལ་ཁམས་དང་ཨ་མདོ་ལ་འགོ་ཚུགས་རེད། སྤྱི་ལོ་1954་ནས་བྱས་རྗེས་ད་ཅིག་བོད་དབུས་གཙང་ལ་ཅིག་ཁོ་ཚོས་འགོ་དེ་བཙུགས་ཡོད་རེད། དམངས་གཙོའི་བཅོས་བསྒྱུར་ལབ་ཡ་དེ། དེ་ག་ནང་བཞིན་གྱི་59་ལོ་ལ་ནི་ང་རང་ཚོ་བྱས་ན་ཞི་བའི་སྒེར་ལངས་བྱས་རེད་བ། བོད་ནང་ལ་གསུམ་བཅུའི་སྒེར་ལངས། བྱས་ཙང་རྒྱ་ནག་གཞུང་གིས་དེ་ལ་ག་རེ་ཟེར་ན་ཟིང་འཁྲུག་ཞོད་འཇགས་བཏང་རེད་ལབ་དགོས་རེད། བྱས་ཙང་འདི་གི་དམངས་གཙོའི་བཅོས་བསྒྱུར་དང་ཟིང་འཁྲུག་ཞོད་འཇགས་ལབ་མཁན་དེ་རྒྱ་ནག་གི་ལབ་སྟངས་བྱས་པ་ན་ཟིང་འཁྲུག་ཞོད་འཇགས་འདིའི་ནང་ལ་ཨ་ནི་བོད་པའི་གི་ག་རེ་ཟེར་ན་ཆོས་དང་རིག་གཞུང་མི་རིགས་ལྷག་པར་དུ་ཅིག་མཐོ་རིམ་གྱི་མི་མང་ཟེར་ཡ་མེད་པ་ཚང་མ་ལོ་ག་རེ་ཟེར་ན་ད་ཅིག་འཐབ་རྩོད་དང་རྡུང་རྡེག་དང་ད་དེ་འདྲས་ཀྱི་བཙོན་ཁང་ལ་བཅུག་དགོས་ཡ་དང་རིག་གཞུང་རྩ་གཏོར་འགྲོ་ཡ་དང་ཨ་ནི་དམར་གསོད་བཏང་དགོས་ཡ་དང་ལྟོགས་ཤི་ལ་འགྲོ་དགོས་དེ་འདྲས་གནས་ཚུལ་མང་པོ་ཅིག་པཎ་ཆེན་རིན་པོ་ཆེ་གིས་དངོས་མཐོང་བྱུང་རེད་བ། ལྷག་པར་དུ་སྤྱི་ལོ་1959་གཞུག་60་དང་61་62་དེ་ཚོ་ལ་པཎ་ཆེན་རིན་པོ་ཆེ་ཆོལ་ཁ་གསུམ་གྱི་ས་ཁུལ་ལ་ཅིག་གཟིགས་སྐོར་ལ་ཕེབས་རྗེས་ཨ་ནི་ས་གནས་མི་མང་གིས་བོད་མི་མང་གི་ཨ་ནི་ག་ཟེར་ན་བདེ་སྡུག་དེ་ཚོ་ཆ་ཚང་གཟིགས་རྗེས་ཨ་ནི་ད་རྒྱ་ནག་གཞུང་ལ་ཨ་ནི་མདོར་བསྡུས་ནས་བཤད་པ་ན་རྒྱ་ནག་གི་སྲིད་བྱུས་གཡོན་ཐལ་སྲིད་བྱུས་དེ་གིས་བོད་མི་རིགས་རྩ་མེད་གཏོང་བ་རེད་ཟེར་གྱི་བཀའ་དེ་ཕེབས་ཡོད་རེད་བ། བྱས་ཙང་དེ་ཚོ་ཞིབ་ཕྲ་བྲིས་རྗེས་ ཕྱག་བྲིས་གནང་རྗེས་ཨ་ནི་རྒྱ་ནག་གཞུང་ལ་ཡ་ག་རེ་ཟེར་ན་ད་ཅིག་བོད་འབངས་སྡུག་བསྔལ་ལས་སྐྱོབ་པའི་ང་ཚོ་འབོད་སྒྲ་ཡང་ལབ་ཀྱི་རེད། དོན་ངོ་ཡང་ཡིག་འབྲུ་བདུན་གྱི་སྙན་ཞུ་ཡང་ཟེར་གྱི་རེད། དོན་ངོ་ཐོག་ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་གིས་ས་གནས་ལ་གཤམ་སྐྱོད་ལ་ཆིབས་བསྒྱུར་གནང་རྗེས་འདི་གི་སྙན་ཐོ་དེ་རྒྱ་ནག་དབུས་གཞུང་ལ་ག་རེ་ཟེར་ན་ཡ་ཅིག་ཕུལ་བཞག་རྒྱུ་ཞིག་རེད་བ། བྱས་ཙང་འདི་གི་དུས་སྐབས་འདི་གི་ཡིག་ཆ་ཁུངས་བཙན་པོ་ཞིག་དང་རྩ་ཆེན་པོ་ཞེ་པོ་ཞིག་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་སྐབས་དེ་དུས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཚོགས་གཙོ་ལས་ཚབ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདྲས་ཆགས་ཡོང་དུས་ཁོང་རང་གིས་ད་བོད་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ཡ་རྒྱ་ནག་གཞུང་ལ་ཞུས་དུས་ཨ་ནི་སྲིད་བྱུས་འཕྲལ་དུ་མཚམས་འཇོག་བྱས་རྗེས་ཨ་ནི་ག་རེ་ཟེར་ན་ཅིག་སྲིད་བྱུས་ཡང་དག་པའི་སྲིད་བྱུས་ལག་བསྟར་བྱེད་དགོས་ཀྱི་ཞུ་འབོད་དེ་འདྲ་ཡིན་དུས་སྐབས་སུ་འདི་ཚོ་ལོ་རྒྱུས་ཀྱི་དོན་སྙིང་ཡོད་པ་དང་དུས་སྐབས་དེ་གི་ཡིག་ཆ་ཁུངས་བཙན་ཡིན་པ་དང་ཨ་ནི། བོད་མི་མང་གིས་དངོས་གནས་ཀྱི་ཅིག་ག་འདྲ་ཅིག་སྐུ་ལས་མྱངས་ཀྱི་འདུག་རྒྱ་ནག་གི་སྲིད་བྱུས་གདུག་རྩུབ་ག་འདྲ་ཅིག་སྤེལ་ཅིག་བོད་མི་མང་ཅིག་མེད་པ་བཟོ་ཡ་གི་བསམ་བློ་བཏང་གི་འདུག་ཟེར་དེ་ཚོ་ད་ཡིག་ཆ་ཁུངས་བཙན་པོ་ཅིག་དང་ལྟ་ས་ཞེ་པོ་ཅིག་དེ་ཤ་ང་ཚོ་བྱས་ན་རི་པོར་ཊི་ཚད་ལྡན་བརྩི་ཡ་གི་གནད་དོན་ཆགས་བསྡད་འདུག་འདི་ལོ་རྒྱུས་ཀྱི་དཔང་པོ་ཞེ་པོ་ཆགས་བསྡད་འདུག་ལགས་ལགས། ལགས་སོ། ཨ་ནི་རྒན་ལགས་ཕྱག་དེབ་དེ་དང་པོ་བོད་ཡིག་ནང་ལ་རྩོམ། དེ་ནས་ད་བོད་ཀྱི་དཔེ་མཛོད་ཁང་གིས་དབྱིན་ཇིའི་ནང་ལ་ད་བསྒྱུར་ཡོད་རེད། ཨ་ནི་དབྱིན་ཇིའི་ནང་ལ་བསྒྱུར་བ་དེ་ལ་བརྟེན་ནས་ཅིག་དགེ་མཚན་ག་རེ་ཡོང་གི་འདུག་རྒན་ལགས། རེད། ད་ཅིག་བསྒྱུར་ཡས་ཀྱི་དབྱིན་ཇིའི་ནང་ལ་དམིགས་ཡུལ་ལ་ཅིག་བོད་ཡིག་ནང་ལ་བསྒྱུར་བྱས་ག་ལ་གང་འཚམ་ཅིག་ང་ཚོའི་གི་ཐུགས་སྣང་ཡོད་རྒྱུ་དེ་ཚོའི་གི་ཅིག་གོ་རྟོགས་བྱུང་ཡོད་རེད་ལ། ལྷག་པར་དུ་ཐུགས་སྣང་མེད་རྒྱུ་སྔོན་ལ་འདི་འདྲ་ཞེ་དྲག་ཐུགས་སྣང་མེད་རྒྱུ་དེ་ཚོ་ལ་ཨ་ནི་བློ་སྐྱེད་གསར་པ་དེ་འདྲ་མང་པོ་ཞིག་རག་ཅིག་བོད་ཡིག་གི་ཐོག་ནས་ཅིག་གཟིགས་གནང་མཁན་དེ་ཚོ་ལ་ཐུགས་སྣང་ལ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་ང་ལ་དེ་འདྲ་ཅིག་ལབ་མཁན་དེ་འདྲ་མང་པོ་བྱུང་། ད་ཡིན་ན་ལ་ང་རང་ཚོའི་གཞོན་སྐྱེས་མང་པོ་ཞིག་ལྷག་པར་དུ་ནུབ་ཕྱོགས་ལ་ཡོད་རྒྱུ་གཞོན་སྐྱེས་མང་པོ་ཅིག་ག་རེ་ཟེར་ན་བོད་ཡིག་གི་རྨང་གཞི་ཡག་པོ་མེད་པ་སོང་ཙང་ད་དེ་ཚོ་ལ་ཅིག་ག་རེ་ཟེར་ན་ཅིག་པཎ་ཆེན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་ཅིག་དང་སྐུ་ལས་སྐྱོན་སྟངས་དང་གནས་ཚུལ་དེ་ཅིག་ཤེས་རྟོགས་ཐུབ་ཡས་དང་དེ་འདྲ་ཅིག་ཐུབ་པ་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་བསམ་བློ་ཅིག་དམིགས་ཡུལ་དེ་འདྲ་ཅིག་བཅངས་རྗེས་དབྱིན་ཇི་ལ་བསྒྱུར་གནང་རེད། ད་དེ་བསྒྱུར་བ་པོ་ཁོ་རང་གིས་ཡང་གནད་འགག་གསུམ་གསུང་གི་འདུག་བ། བྱས་ཙང་པཎ་ཆེན་རིན་པོ་ཆེ་ཁོ་རང་གིས་བསྒྱུར་བའི་བརྒྱུད་རིམ་དེའི་ནང་ལ་ད་གནད་དོན་ག་འདྲ་ཅིག་དེའི་ཕན་ཐོགས་ལ་ཅིག་ག་འདྲ་ཡོང་ས་རེད་ཞུས་དུས་ང་ཚོས་ངས་ཁོ་རང་ལ་དྲིས་མྱོང་། ང་ཡ་གི་གྲོགས་མོ་རེད། བསྒྱུར་མཁན་དེ་ཕུར་བུ་སྒྲོལ་མ་ཟེར་དཔེ་མཛོད་ཁང་གི་དེ་ན་ང་ཚོ་གི་ཡིག་སྒྱུར་གྱི་ནང་ལ་ཕྱག་ལས་གནང་གི་ཡོད་ར། ཁོ་རང་གིས་ག་རེ་གསུངས་སོང་ཟེར་ན། དེ་བསྒྱུར་ཅིག་གཞན་པ་ད་ངས་ཧ་ཅིག་བཤད་ཐུབ་མི་འདུག་དེ་ཡིན་ན་ལ་གཅིག་དེ་ག་རེ་ཟེར་ན་བོད་ཀྱི་གཞོན་སྐྱེས་དེ་ཚོ་ལ་བྱིས་པ་དེ་ཚོ་ལ་མི་རིགས་ཀྱི་ལ་རྒྱ་ཞེ་པོ་ཅིག་བསྐྲུན་ཐུབ་པའི་ལ་ད་དེ་ཚོ་མི་འདུག་དེ་མོ་རང་ལ་དེ་འདྲ་ཞིག་ཚོར་སོང་། གཉིས་པ་དེ་ག་རེ་ཟེར་ན་ཅིག་བོད་ནང་ལ་རྒྱ་ནག་གཞུང་གིས་ཨ་ནི་སྲིད་བྱུས་གདུག་རྩུབ་ག་འདྲ་ག་འདྲ་ག་འདྲ་སྤེལ་གྱི་འདུག་ཟེར་དེའི་གནས་ཚུལ་དེ་ཞིབ་ཕྲ་ཞིག་ཤེས་རྟོགས་ཡོང་གི་འདུག་གསུམ་པ་དེ་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་མི་རིགས་དང་རིག་གཞུང་དང་ཆབ་སྲིད་དང་ཆོས་ལུགས་འདི་ཚོའི་ཐོག་ལ་སྐུ་ལས་ག་རེ་ག་རེ་བསྐྱོན་གནང་འདུག་དེ་ལ་བརྟེན་ཅིག་ག་རེ་ཟེར་ན་ཅིག་ང་ཚོའི་ངོས་ནས་ཅིག་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ང་རང་ཚོ་ལ་ངར་ཤུགས་ཅིག་བསྐྲུན་ཐུབ་ཡས་ཀྱི་ད་གནད་དོན་དེ་འདྲ་ཆགས་བསྡད་འདུག་དེ་ང་ཚོའི་གཞོན་སྐྱེས་ཚོ་ལ་ཏན་ཏན་དེབ་དེ་ཀློག་པ་ན་སྤྲད་ཐུབ་ཡས་ཀྱི་ང་ལ་དེ་ཁོ་རང་ལ་ག་རེ་ཟེར་ན་ཚོར་སྣང་ཤུགས་ཆེན་པོ་ཞེ་པོ་བྱུང་ས། བྱས་ཙང་ད་དགོས་རྒྱུ་པགས་ལ་པ་གུ་ད་ར་ཟིན་ཉེ་སོ་ར་ཅིག་ང་ལ་ག་རེ་ཟེར་ན་ང་ཡས་ཀྱང་ཅིག་གཞོན་སྐྱེས་ཚོ་ལ་ཅིག་འགྱུར་བ་ལ་ཅིག་བཏང་ཐུབ་ན་བསམ་བྱས་དེ་འདྲས་ཅིག་དབྱིན་ཡིག་ལ་དཔེ་མཛོད་ཁང་གིས་ཏུ་སུ་བསྒྱུར་གནང་རེད། ཨ་ནི་བསྒྱུར་བ་པོ་དང་པོ་དེ་ལ་ཚོར་སྣང་འདི་འདྲ་བྱུང་ཡོང་དུས་སྐབས་སུ་ཨ་ནི་ང་ཚོས་ཅིག་དབྱིན་ཡིག་ཐོག་ལ་ཅིག་བོད་ཡིག་གི་ཐོག་ནས་གཟིགས་ཡས་ལ་སྟབས་བདེ་བོ་མེད་རྒྱུ་ཟེར་ན་འདྲ་ཅིག་ཆ་རྐྱེན་མེད་རྒྱུ་ཚོ་དབྱིན་ཡིག་ཐོག་ནས་འདུག་སེ་གཟིགས་པ་ཡིན་ན་ཨ་ནི་ཅིག་དངོས་གནས་ཀྱི་གཅིག་ནས་ག་རེ་ཟེར་ན་རྒྱ་ནག་གིས་བོད་ཀྱི་ནང་ལ་སྲིད་བྱུས་ག་འདྲ་སྤེལ་འདུག་འདིའི་ཐོག་ལ་ག་རེ་ཟེར་ན་ང་ཚོས་ཀྱི་རིག་གཞུང་མི་རིགས་ག་འདྲ་ཅིག་རྩ་གཏོར་འགྲོ་ཡས་ཀྱི་ཅིག་གནས་ཚུལ་འཕྲད་འདུག་ལྷག་པར་དུ་ཨ་ནི་མི་རིགས་ཐོག་ལ་ག་རེ་ཟེར་ན་ཅིག་སྤོབས་པ་སྐྱེ་ཡས་དང་མི་རིགས་ཀྱི་ལ་ཞེན་སྐྱེ་ཡས་ཐོག་ལ་ཨ་ནི་ཅིག་བསམ་བློ་ག་འདྲ་ཅིག་ཚུར་ང་ཚོས་གཡོ་འགུལ་ལ་ཐེབས་ཐུབ་ཀྱི་འདུག་ཨ་ནི་འདས་པའི་གི་པཎ་ཆེན་རིན་པོ་ཆེ་གཙོས་པའི་གི་འདས་པའི་གི་ང་ཚོའི་གི་ཅིག་མི་རབས་རྒན་པ་དེ་ཚོའི་གི་རང་དབང་འཐབ་རྩོད་ཐོག་ལ་སྐུ་ལས་ག་འདྲ་བསྐྱོན་འདུག་འདི་ཚོ་གསུམ་ཅིག་ར་ལ་འཕྲོད་ཐུབ་པ་ཡིན་ན་ཨ་ནི་ད་ཅིག་ངའི་གི་དམིགས་ཡུལ་དང་དཔེ་མཛོད་ཁང་གི་ཅིག་དགོངས་གཞི་འགྲུབ་པ་བཟོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲའི་ཚོར་སྣང་ཡོང་གི་ཡོད་ལགས་ལགས། གོང་དུ་བཅར་འདྲི་ཞུ་ས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་རེད། ད་དེ་རིང་དུས་ཚོད་ཀྱི་དབང་གིས་ང་གཉིས་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། རྒན་ལགས་ང་ཚོ་དཔེ་ཀློག་ལེ་ཚན་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།